ཚང་མ་ལ་བཀྲ་ཤིས་བདེ་ལེགས། Happy Sunday, all of you. ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་རྣམ་པ་ཚོ་ལ་ཨ་ནི་འདི་གི་ཐོག་ལ་མང་གཙོ་གི་བསམ་བློ་བཏང་སྟངས། དམངས་གཙོ་ལབ་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ཟེར་བྱས་བྱས། འདི་གི་ཐོག་ལ་ཐུང་ཐུང་ཅིག་འགྲེལ་བཤད་ཅིག་ཐུང་ཐུང་ཅིག་རྒྱག་དགོས་བསམ་སོང་ར། དུས་ཚོད་ཐུང་ཐུང་ཞིག་ནང་ལ། ཨ་ནི། What is a democracy? ང་ཚོའི་དམངས་གཙོ་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ག་འདྲས་ཅིག་ལ་གོ་གི་ཡོད་རེད། ད་དེ་རིང་ངས་འདི་ལབ་དགོས་པའི་རྒྱུ་མཚན་འདི། དེ་ནི་ད་ལྟ་ང་འདས་པའི་གི་བདུན་ཕྲག་གཅིག་གི་ནང་ལ་ད་ཏོག་ཙམ་རིང་ལ་ཕེ་སི་བུག་དེ་ཞེ་དྲག་འགྲོ་མེད། གང་ཡིན་ཟེར་ན་འདི་མང་པོ་ཅིག་ག་རེ་ཟེར། མེན་ཊ་ལི་ཌིས་ཊརབ་ཆགས་ཀྱི་འདུག་ད། ཚང་མས་ཀྱི་ཡག་ཅིག་མ་བྲིས་པ་བྱས་སྡུག་པ་རྐྱང་རྐྱང་ཅིག་སྤྱི་ཚོགས་ནང་དཀྲུག་ཡས་དེ་འདྲ་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་སྒང་ལ། ཨ་ནི་ཅིག་ཡག་པོ་མཐོང་མ་སོང་། ད་འདི་སྒང་ལ་ངེད་ཀྱིས་བསམ་བློ་ག་རེ་བཏང་ཡིན་ཟེར་ན། ཨ་ཙི། མི་མང་ཕྱེད་ཀ་འདི་དམངས་གཙོ་གི་གོ་རྟོགས་ཞེ་དྲག་མེད་པ་བྱས། ཨ་ནི་དམངས་གཙོ་གི་ལག་ལེན་ག་འདྲས་བསྟར་དགོས་ཡོད་མེད་ཅིག་བྱས། ཨ་ནི་གཉིས་པ་འདི་བསམ་བློ་བཏང་སྟངས། ང་ཚོ་གི་ལྟ་བ་འཁྱེར་སྟངས་བྱོས་རོགས། ང་ཚོ་ཁག་ཡོད་མ་རེད། ད་འདི་ང་རང་ཚོ་གི་དམངས་གཙོ་འདི་ད་ལྟ་གསར་པ་གསར་རྐྱང་ཅིག་ཡིན་དུས་སྒང་ལ། ཅིག་ཆ་ཚང་ཅིག་ད་ལྟ་འདི་གི་ཐོག་ལ་ཅིག་དོ་སྣང་དང་ཅིག་རྟོགས་ཐུབ་ཡ་འདི་འདྲ་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་བ། ད་ངས་དེ་རིང་རྡོག་རྡོག་ག་རེ་ཞུ་ཡས་ལབ་པ་ཡིན་ན། དམངས་གཙོ་ལབ་ཡ་འདི་དབྱེ་བ་གསུམ་ལ་བཅད་ཡོད་རེད་ད། དམངས་གཙོ་ལབ་ཡ་འདི་ག་རེ་རེད་ལབ་པ་ཡིན་ན། མི་མང་རང་གི་ཐད་ཀར་གྱི་ད་ནུས་ཤུགས་ལབ་དགོས་རེད་བ། པ་ཝར། དམངས་གཙོ་ལབ་ཡ་འདི་ལ། ང་ཚོ་གི་དམངས་གཙོ་འདི་ལ་དབྱེ་བ་གསུམ་བཅད་བཞག་ཡོད་རེད། པ་ཝར་འདི་ང་ཚོ་གི་ཁྲིམས་ཡོད་རེད། དམངས་གཙོ་ལ་རོ། ཁྲིམས་གཅོད་མཁན་ཅིག་ཡོད་རེད། མི་མང་གི་ཁྲིམས་གཅོད་མཁན་རོ། ད་གཉིས་པ་འདི་ང་ཚོ་གི་ཨ་ནི་ཁྲིམས་འདི་ལ་འགན་འཁྱེར་མཁན་རོ། གཅིག་བྱས། ཨ་ནི་གསུམ་པ་འདི་ད་མི་མང་སུས་ཀྱིས་ད་དཔེར་ན་ཀ་རའིམ་བྱས་པ་ཡིན་ན་རོ། ཨ་ནི་འདི་ལ་ད་འགན་འཁྱེར་མཁན་རོ། དེ་འདྲས་བྱས་བྱས་ཨ་ནི་སྤྱི་ཚོགས་འདི་ཡ་ང་རང་ཚོ་མི་མང་རང་གིས་འདུག་བྱས་བྱས་འགྲོ་གི་ཡོད་རོ། ད་ཅིག་གོམ་པ་འདི་ཡ་མདུན་སྐྱོད་འདི་འདུག་སེ་འགྲོ་གི་ཡོད་རེད། ད་འཛིན་སྐྱོང་དུ་མ་སོང་ན་དམངས་གཙོ་གི་རོ། འོ་འདི་གསུམ་ལ་ཆགས་བསྡད་ཡོད་རོ། ད་ང་ཚོ་དམངས་གཙོ་གི་ལུང་པ་ལ་ཡ་ཁེ་ཕན་ག་འདྲས་ལེན་དགོས་རེད་ལབ་པ་ཡིན་ན། བསམ་བློ་ག་འདྲས་ཤིག་བཏང་དགོས་རེད་ལབ་པ་ཡིན་ན། ང་ཚོའི་གི་སེམས་ཀྱི་ནང་ལོགས་རོ། ནེ་གེ་ཊིབ་ཐིང་ཀིང་འདི་ཕར་བཞག་དགོས་རེད་ད། ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཅིག་མང་པོ་ཅིག་སྡུག་ག་དྲན་ཡས་བརྗོད་རོགས་འདི་མར་བཞག་ཡག་ག་འདི་ཡར་ལེན་ཡས་བྱས། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་གི་དྲ་རྒྱ་ནང་ལ་རོ། ད་ཅིག་སྐྱོན་བརྗོད་འདྲ་མིན་སྣ་ཚོགས་ཡོད་རེད། ད་འདི་ནང་ལ་རོ་སྐྱོན་བརྗོད་དེ། སྐྱོན་བརྗོད་འདྲ་མིན་སྣ་ཚོགས་ཡོད་དུས་སྒང་ལ། སྐྱོན་བརྗོད་ལ་ཡག་སྡུག་མང་པོ་ཡོད་རེད། དམངས་གཙོ་ཅིག་ཡིན་པའི་རྗེས་ལ། ད་དཔེར་ན་ང་ཚོ་སྔོན་མ་སྲིད་སྐྱོང་བདུན་སླེབས་སོང་ཨ། དེ་ནས་ད་ད་ལྟ་སྲིད་སྐྱོང་གི་འོས་མི་གཉིས་ཆགས་བསྡད་ཡོད་རེད་བ། ང་ཚོས་ཀྱི་སྲིད་སྐྱོང་འོས་མི་ལ་སྐྱོན་བརྗོད་བྱེད་ཆོག་གི་ཡོད་རེད་བ། འདི་ལ་with respect། ག་འདྲས་རེ་སི་པེག་ག་འདྲས་ལབ་དགོས་རེད་ལབ་ན། སྐྱོན་བརྗོད་འདི་ལ་བེ་སི་ཡོད་ཀྱོག་གཞི་རྩ་ཡོད་ཀྱོག་ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་ཡིན་ན་ད་འདི་བྱེད་ཆོག་གི་ཡོད་མ་རེད། ཡག་པོ་ཡོད་མ་རེད། ཨ་ནི་བྱས་པ་ཡིན་ན་མི་སོ་སོ་སོ་གི་བྱེད་ཉེས་འདི་གི་དོ་བདག་འདི་ད་སོ་སོ་སོ་གི་མདོག་སྟོན་དགོས་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མ་རེད་བ། ད་མི་གི་མདོག་དེ་ཧ་གོ་རེད་བ། ཕར་ཕྱོགས་འདི་གི་སྐྱོན་བརྗོད་གཞི་མེད་སྐྱོན་བརྗོད་བྱེད་མཁན་འདི་ད་ག་རེ་སླེབས་དགོས་རེད་ལབ་ན། སོ་སོ་གི་སྤྱོད་པ་དང་འདི་གི་རྣམ་དཔྱོད་ཀུན་སྤྱོད་སྟོན་དགོས་ཡོད་རེད། གཉིས་པ་འདི་སྤྱི་ཚོགས་དཀྲུག་གི་ཡོད་རེད། རེད་བ། ཨ་ནི་གསུམ་པ་འདི་ད་ལྟ་མིང་མེད་དེ་འདྲ་འདུག་ད་ལྟ་འདི་པྲོ་ཕའིལ་ནང་ལ་པར་མེད་ཀྱོག་བྱས། འདི་ཚོ་རིགས་འདི་ག་རེ་བྱེད་དགོས་ལབ་ན། རྐང་བཙུགས་ནས་སྤྱི་ཚོགས་དཀྲུག་མཁན་རེད། སྤྱི་ཚོགས་དཀྲུག་མཁན། འདི་ཚོ་རིགས་འདི་ཚོ་ལ་ཆ་བཞག་རྒྱུ་ཡོད་མ་རེད་ད། བརྩི་རྒྱུ་ཁོ་རང་ཡོད་མ་རེད་ད་འདི་ཚོ་གི་རོ། འོ་འདི་དབྱེ་བ་འདི་ཕྱེ་དགོས་པ་རེད་ད། སྲིད་སྐྱོང་གི་འོས་མི་ལ་སྐྱོན་བརྗོད་བྱེད་ཆོག་གི་ཡོད་རེད་ད། ཨ་ནི་ཁྱེད་རང་ཚོ་གི་བྱེད་ནི་རོ་རླུང་ལངས་ཡ་ཡོད་མ་རེད་འདི་ལ། ཨ་ནི་མི་ཕར་ཕྱོགས་བྱེད་མཁན་འདི་ལ་སྡུག་པ་བྱེད་ཡ་ཡོད་མ་རེད། གལ་སྲིད་གཞི་རྩ་ཡོད་པ་ཡིན་ན་བྱེད་དགོས་པ་རེད་ད། གང་ཡིན་ཟེར་ན། ང་ཚོ་དམངས་གཙོ་ལུང་པ་འདི་གི་རྒྱལ་ཁབ་གཅིག་གི་དོན་དག་ལ་བྱེད་ཡོད་རེད་ད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་Stop Negative Thinking ལབ་ཡ་འདི་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ང་ཚོ་གི་སེམས་ཀྱི་ནང་ལོགས་ལ་རོ་སེམས་ངན་མ་འཁྱེར་ཡ་གི་ག་འདྲས་སེམས་པའི་ནང་ལ་སོ་སོ་གི་བཅང་དགོས་རེད་ལབ་པ་ཡིན་ན། དང་པོ་འདི་ལ། ད་ང་འདྲ་བོ་ཅིག་ཆ་བཞག་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཅིག་གི་རོ། སྐལ་རྡོར་ལ་སྡུག་ཅག་བྲིས་ཡོད་པ་ཡིན་ན། སྡུག་ཅག་བྲིས་རྒྱུ་འདི་གཞི་རྩ་ཡོད་པ་ཡིན་ན་རེ་སི་པེག་བྱེད་དགོས་རེད་མི་འདི་ལ། ཁོས་ཀྱི་སྤྱི་པའི་དོན་དག་ལ་བྱེད་དགོས་རེད། གཞི་མེད་ཀྱི་སྐྱོན་བརྗོད་ཅིག་ཡོད་པ་ཡིན་ན། ད་འདི་ལ་ཨ་ནི་ང་ཚོས་ཌིས་ཀོ་རེཇ་བྱེད་དགོས་རེད། མི་འདི་ཚོ་ལ་ཡ་བྱེད་ཡ་ཡོད་མ་རེད། དོན་དག་འདི་རེད་ད། ཨ་ནི་གཅིག་གིས་གཅིག་ལ་ག་རེ་བྱེད་ཀྱི་འདུག་ལབ་ན། ང་ཚོའི་གི་སྤྱི་ཚོགས་འདི་ནང་ལ་ད་ལྟ་འདི་ཕེས་བུག་ནང་ག་རེ་བྱེད་ཀྱི་འདུག་ཕར་ཕྱོགས་ཀྱི་སྡུག་ཅག་ཞིག་བྲིས། གཞི་མེད་སྐྱོན་བརྗོད་ཀྱི་སྡུག་ཅག་བྲིས། པར་སྡུག་ཅག་འདི་འདྲ་སྦྱར། སྡུག་རུས་སྡུག་ཚད་འདི་འདྲ་བྲིས། ཨ་ནི་ཚུར་ཕྱོགས་ཀྱི་ཡང་ནད་མ་སྐྱོན་ནས་ཡང་དེ་ལ་དཔའ་བའི་ལན་དེ་ལ་སྡུག་པ་འདི་འདྲ་བརྒྱབ། ཨེ་འདྲས་བྱས་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལ་ཟླ་དྲུག་བར་དྲུག་ཆགས་ཡ་འདི་གཞི་རྩ་གཅིག་འདི་ནས་ཆགས་ཀྱི་ཡོད་རེད། ད་འདིར་སུ་མ་དགའ་བ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། དོན་གཙོ་བོ་འདི་རྡོག་རྡོག་འདི་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་སྤེན་པ་ཚེ་རིང་ལ་མ་དགའ་བ་གཅིག་ཆགས་ཀྱི་རེད། ཨ་ནི་སྐལ་རྡོར་ལ་ཕྱོགས་ཡིན་ན་ཕར་ཕྱོགས་ཡིན་ན་ཕར་ཕྱོགས་སྐལ་རྡོར་ལ་ཕྱོགས་དེ་ནས་དེ་ནས་མ་དགའ་བ་གཅིག་ཆགས་ཀྱི་ཡོད་རེད། ད་འདི་མ་དགའ་བ་ཆགས་ན། མ་དགའ་བ་ཆགས་ཡ་འདི་ལ་སྒེར་གྱི་སྤེན་པ་ཚེ་རིང་ལ་གྱོང་ཡོད་རེད་ལབ་ན་ཡོད་མ་རེད། སྒེར་གྱི་སྐལ་རྡོར་ལ་གྱོང་ཡོད་རེད་ལབ་ན་ཡོད་མ་རེད། སྤྱི་པ་ལ་གྱོང་རག་ཡོད་རེད་འདི། སྤྱི་པ་ལ། སྤྱི་པ་འདི་མ་འཆམ་པ་ཆགས་ཡ་གཅིག་བྱས། རེད་བ། ཨ་ནི། སྤུན་ཀྱག་ནང་ཁུལ། གྲོགས་པོ་གྲོགས་མོ་ནང་ཁུལ། ཁ་མ་གྲག་རེད་ཟེར་འདི་དམངས་གཙོ་ཚད་ལྡན་མ་འཚོལ་བའི་རྟགས། ཀླད་པ་འདི་ཤེས་ཚད་ཆུང་དྲགས་པའི་རྐྱེན་གྱིས་ཨ་ནི་འདི་འདྲ་ཆགས་ཀྱི་ཡོད་རེད་ད། སྐད་ཆ་བཤད་ས་མེད་སྐྱོ། ཨ་ནི་གཅིག་ཆུང་ཆུང་ཅིག་ཐོན་པ་ཡིན་ན་ཨོ་ད་དཀྲུག་ཤིང་རེད་ལབ། སྐད་ཆ་འདི་ཁྱོན་ནས་མ་ཉན་གོང་ནས་རོ་དཀྲུག་ཤིང་དང་འདི་སྒང་ལ་སྐད་ཆ་བཤད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་དམངས་གཙོ་ཆགས་ཀྱི་ཡོད་མ་རེད། ད་ང་ཚོ་འདི་མ་འོངས་པ་ལ་ཉུང་རུ་བཟོ་ཡ་འདི་སློབ་སྦྱོང་སྤྲད་ནས་ཆགས་ཡ་ཡོད་རེད། ཡིན་ནའི་མེད་པ་ཆགས་ཡ་ཡོད་རེད་ལབ་ན་འཛམ་བུ་གླིང་གི་འདི་ནང་ལ་ཆགས་ཡ་ཡོད་རེད། དམངས་གཙོ་གི་ལུང་པ་ཅིག་ཡིན་ན་ཆགས་ཡ་ཅིག་མེད་པ་ཆགས་ཡ་ལབ་དེ་ཡོད་མ་རེད། ད་འདི་ཡོང་མ་སྲིད་པ་ཅིག་ཆགས་ཀྱི་ཡོད་རེད། དམངས་གཙོ་གི་ལུང་པ་འདི་ནང་ལ་སྨྲ་བརྗོད་རང་དབང་འདི་ཤུགས་ཆེ་དྲགས་འདུག་གང་ལ། ཨ་ནི་འདི་ཆགས་ཀྱི་ཡོད་རེད། ད་ཁོ་ཡང་བརྒྱུད་རིམ་ཅིག་སླེབས་ཡོང་། མི་གཅིག་མགོ་ཚོས་བྱས་ཁོ་ཡང་ཅིག་མེ་ཅོར་ཆགས་ཡོང་དུས་ཡང་གཞན་པ་གསར་པ་ཡང་སླེབས་ཡོང་གི་རེད། ཡང་འདུག་བྱས་ཨ་ནི་ཅིག་གཞི་མེད་སྐྱོན་བརྗོད་སྒང་ལ་མི་སྒེར་གྱི་རེ་གཉིས་མ་དགའ་བའི་ཐོག་ལ་སྡུག་རུས་སྡུག་ཚད་བྲིས་མཁན་དེ་ད་ད་ལྟ་འདི་ནང་ལ་འདུག་བ་མང་པོ་ཅིག་ད་ལྟ་དེ་ངོ་དེབ་ནང་ལ་པར་མེད་སྐྱོ་དེ་འདྲས་ད་ལྟ་སྐད་འཕྲིན་རྟ་མང་ཚང་ལབ་ཡིན་ཞིག་འདུག་བ། འདི་ཚོ་ད་དེ་འདི་ཚོ་ག་ནས་ཡིན་མེད་ད། ངེད་ཀྱི་སྤྱི་བཏང་ནས་ག་རེ་ག་ལབ་བསྡད་ཡོད་འདི་ཚོ། ཨ་ནི་སྤེན་པ་ཚེ་རིང་ཁམས་པ་ཟེར་ཡིན་ཞིག་འདུག་བ། ཨ་ནི་འདི་བློ་བཟང་རྒྱ་མཚོ་ལབ་ཡིན། ད་འདི་ཚོ་སྤྱི་ཚོགས་ནང་ནས་མིང་གཅིག་རེད་ཤག་དཀྲུག་མཁན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་མདོག་མདོག་བྱས། ཨ་ནི་ད་ལྟ་དེ་སྐལ་རྡོར་ལགས་ཀྱི་རྒྱབ་སྐྱོར་ཡིན་མདོག་མདོག་བྱེད་མཁན་འདི་འདྲ་རེ་གཉིས་ཅིག་འདུག་ཅིག་ག་ལ་བར་ད་མེད་ན་ཡིན་མདོག་མདོག་བྱེད་མཁན་འདྲ་བོ་དང་། ད་འདི་ནང་ལ་སྤྱི་ཚོགས་ལ་སྤྱི་ཚོགས་ནས་དཀྲུག་མཁན་འདི་ཚོ་གཉིས་ཀ་ནས་ཐོན་གྱི་ཡོད་རེད་ད། རོ། འདི་ཚོ་གི་རྒྱབ་ལྗོངས་འདི་ཡིན་གཅིག་མིན་གཅིག་ང་ཚོས་ཀྱི་ལྟ་དགོས་པའི་གལ་ཆེན་པོ་རེད། འདི་ཚོ་ལ་འདི་བྱེད་ཡ་ཡོད་མ་རེད། ཁ་ཡ་བྱེད་ཡ་ཡོད་མ་རེད། འདི་རྒྱལ་ཁབ་ཀྱི་དོན་དག་བྱེད་ཀྱི་ཡོད་མ་རེད་ད། འདི་སྤེན་པ་ཚེ་རིང་གི་དོན་དག་བྱེད་ཀྱི་ཡོད་མ་རེད། སྐལ་རྡོར་གྱི་ཆེད་དུ་བྱེད་ཀྱི་ཡོད་མ་རེད། འདི་ང་ཚོ་གི་སྤྱི་ཚོགས་དཀྲུག་ཡ་ཆེད་དུ་བྱེད་ཀྱི་ཡོད་རེད། འདི་ཚོ་རེ་གཉིས་ཤིག་འདུག་འདི་ཚོ་རིགས་འདི། ད་འདི་ཚོ་ངེད་ཀྱིས་ཡང་བསྐྱར་ལབ་ཀྱི་ཡོད་ད། ངས་ད་ལྟ་སྔོན་མ་འགོ་སྟོད་ནས་བཤད་ད་ལྟ་བར་དུ་ལབ་ཀྱི་ཡོད། འདི་ཚོའི་རིགས་འདི་ཚོ་སྤྱི་ཚོགས་ནང་དཀྲུག་བསྡད་ཡོད་འདི་ཚོ་ག་ལེ་ག་ལེ་མཐའ་གསལ་ཡོང་གི་རེད། སུ་དྲག་གི་སྣེ་མོ་འདི་ཉི་མ་གཅིག་བུད་ཀྱི་རེད། འདི་བུད་ཡོང་དུས་སྒང་ལ་སྤོ་ར་མ་ཚོས་ལོས་ཡོང་གི་རེད། ངས་ད་ལྟ་ཡི་ལབ་ཀྱི་ཡོད། གཞི་མེད་ཀྱི་སྐྱོན་བརྗོད་འདྲ་མི་འདྲ་བྱས་ནས་རེད་བ། ཨ་ནི་ཅིག་ག་ལ་བར་ད། སོ་སོའི་ངོས་ནས་ག་རེ་བྱེད་དགོས་ཀྱི་རེད་ལབ་པ་ཡིན་ན། ཡག་ག་འདི་ལེན། སྡུག་ག་འདི་ཕར་བཞག་གལ་སྲིད་ཁྱེད་རང་ཚོ་གི་གཞི་མེད་སྐྱོན་བརྗོད་ནང་ལོགས་ལ་རེད་བ། སྐྱོན་བརྗོད་འདིའི་སྒང་ལ་ དགག་པ་རྒྱག་ཡ་ཡིན་ན་དགག་པ་རྒྱབ་དགོས་ཀྱི་རེད། ད་ལན་རྒྱབ་དགོས། དྲི་བ་འདི་ལ་ལན་རྒྱབ་དགོས་ཀྱི་རེད། ལན་མ་རྒྱབ་པ་བྱས་མི་ཕར་ཕྱོགས་ནག་པོ་བཟོས་ནས་ཁོ་དོལ་རྒྱལ་གྱི་འདི་དོལ་རྒྱལ་བསྟོད་མཁན་རེད་ལབ་ཡ་འདྲ་བོ་དང་། ཨ་ནི་ད་ལྟ་ད་དཔེར་ན་གཏམ་ཚིག་ལ་འདྲ་བོ་བྱས་ན་ཉེ་ཆར་ད་ལྟ་འདི་བུ་འདི་བྲིས་འདུག་འདི་ནང་ལ་ག་བ་ག་ས་བཀྲམ་འདུག་ད་ལྟ་འདི་ག་ས་སྤེན་པ་ཚེ་རིང་ཁམས་པ་ཟེར་འདི་དཔེ་མ་སྲིད་ཀྱི་འདི་རེད་ཤག་ད་འདི་སྤྱི་ཚོགས་ནང་དཀྲུག་མཁན་འདི་བྱས། སྐད་འཕྲིན་རྟ་མང་ཚང་བྱས། བློ་བཟང་རྒྱ་མཚོ་ལབ་ཡིན་འདི་ཚོ། ཨ་ནི་ག་ས་ཁོས་ཀྱི་གཏམ་ཚིག་ལགས་ཀྱི་བུ་མོ་ལ་ད་མཉམ་པོ་བསྡད་མཁན་ལབ་འདུག་ཁོ་རང་བུ་མོ་མཉམ་པོ་བསྡད་མཁན། ད་འདི་འདྲས་ཀྱི་ཐབས་སྐྱོ་བོ་སྒང་ལ་སླེབས་པ་ཡིན་ན། གནས་ཚུལ་འདི་འདྲས་སྒང་ལ་ཕྱིན་ན་འུ་ཐུག་པོ་རོ། ད་ལན་ཁེ་ཁུ་ཅིག་རྒྱག་ཡ་མེད་ན། ཨ་ནི་དོལ་རྒྱལ་ཚོགས་པ་གི་འདི་རེད་ལབ་ཡ་འདྲ་བོ་དང་ཅིག་མིང་ཆད་བཟོ་གི་འདུག་ད་དུས་རྒྱུན་ཅིག་སྤྱི་ཚོགས་ནང་ལ་ཅིག་ག་ལབ་དགོས་རེད། ད་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་བསྡད་མཁན་དེ་ཚོ་ད་ཅིག་དོན་བསྡད་མཁན་དེ་གས་ལ་རོ་སྡུག་རེད་སྡུག་ཚད་ལབ། ཡག་ག་དེ་ལས་སྡུག་ག་དེ་ཕར་བཞག་གལ་སྲིད་ཁྱེད་རང་ཚོ་གི་བདེན་པ་མིན་པ་ཡིན་ན་རོ་དྲི་བ་བཏང་དགོས་རེད། དམངས་གཙོ་གི་འགྲོ་སྟངས་འོ་འདི་རེད་ད། རེད་བ། ཨ་ནི་ད་གལ་ཆེ་ཤོས་དེ་ངེད་ཀྱིས་འོ་འདི་བཤད་ཀྱི་ཡོད། དེང་སང་ང་རང་ཚོ་གི་སྤྱི་ཚོགས་ནང་ལ་རོ་ཏིས་ཅིག་བློ་ཁོག་ཆེ་ཙམ་བྱེད། བསམ་བློ་རྒྱ་ཆེ་ཙམ་བཏང་རོ། ལམ་སང་ཕར་ཕྱོགས་ལ་དགྲ་མ་སེམས་རོ། ང་ཚོའི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཅིག་ག་རེ་བྱེད་ཀྱི་འདུག་ལབ་ན། སྐལ་རྡོར་ལགས་ཀྱི་རྒྱབ་སྐྱོར་ལབ་ན། ད་ང་འདྲ་བོ་ཅིག་ན་ངས་སྐལ་རྡོར་ལགས་ལ་སྔོན་མ་ནས་རྒྱབ་སྐྱོར་བྱེད་བསྡད་དེ་རྒྱུ་མཚན་དེ་པུ་ར་ཤེས་ཀྱི་ཡོད་རེད་དེ། ད་འདོད་ག་རེ་མཐོང་གི་ཡོད་རེད། ངེད་ཀྱི་གདོང་པ་འདི་ལ་ག་རེ་མཐོང་གི་ཡོད་རེད་ལབ་ན། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་རླུང་ལངས་བྱས་རོ། མི་འདི་ད་སྡུག་ཅག་རེད་ད། དཀྲུག་མཁན་རེད་ལབ། ད་ག་རེ་ལབ་ན་ད་ང་ལ་ད་ཁྱད་པར་ཅི་ཡང་མི་འདུག་རོ། ཡིན་ན་འདི་འདྲ་ལབ་ནས་དང་པོ་ནས་སེམས་པའི་ནང་ལ་ནེ་གེ་ཊིབ་ཅིག་སླེབས་ཡོང་དུས་སྒང་ལ། ཨོབ་ཇེཀ་དེ་ནག་པོ་ཅིག་བཟོས་ཡོང་དུས་སྒང་ལ་མི་དེ་རང་བཞིན་མེད་རླུང་ཅིག་ལངས་ཀྱི་རེད་རོ། ད་འདི་རླུང་ལངས་ནས་ང་རྒྱལ་དེ་དེ་ནང་ལ་བཏོན་ཡོང་དུས་སྒང་ལ་སྤྱི་ཚོགས་དཀྲུག་ཡས་བཟོ་ཡས་དང་དེ་ཚོ་བཟོས་ཡོང་དུས་སྒང་ལ་སུ་ལ་སྐྱིད་པོ་ཡོང་གི་མ་རེད། དང་པོ་སོ་སོ་ང་རྒྱལ་ཟ་མཁན་དེ་ཁོ་རང་གྱོང་ཅིག་རག་གི་ཡོད་རེད། སེམས་ཀྱི་ནང་ལོགས་ལ་རོ། བླཌ་པེ་ཤར་འཕར་རོགས་རེད། སེམས་ནད་ན་རོགས་རེད། སྟོད་ཁོག་ན་རོགས་རེད། རོ། བླཌ་པེ་ཤར་འཕར་རོགས་རེད། འདི་གྱོང་གཅིག་རེད། ཉི་མ་འདི་གི་སྐྱིད་པོ་མེད་པ་གི་གྱོང་གཅིག་རེད། ད་སོ་སོ་བསམ་བློ་བཏང་ཡ་རེད། ད་སྤྱང་པོ་ཆེ་བོར་འདི་ཚོ་གྱོང་རག་སོང་། གྱོང་མང་པོ་འདུག་བ། ཨ་ནི་ནང་མི་མཉམ་པོ་ལ་འཆམ་མཐུན་སྒང་ལ་དཀའ་ངལ་གཅིག་འཕྲད་ཀྱི་རེད། ཨ་ནི་སྤུ་གུ་ལ་རླུང་ལངས་དུས་སྒང་ལ་སྤུ་གུ་ལ་གཞུ་ཤོར་ཡ་འདི་འདྲ་ཆགས་ཀྱི་རེད་རོ། འདི་ཚོ་ག་རེ་ཆགས་ཀྱི་ཡོད་རེད། ད་ནང་མི་ལ་དཀའ་ངལ་གཅིག་ཆགས་ཀྱི་ཡོད་རེད། སོ་སོ་ལ་དཀའ་ངལ་གཅིག་ཁོར་ཡུག་ལ་དཀའ་ངལ་ཆགས་སོང་། ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་ཨ་ནི་སྡུག་རུས་སྡུག་ཚད་བཤད། ཨ་ནི་སྤྱི་ཚོགས་བར་འཁྲུག་ཡ་དང་མ་སྐྱིད་པ་བཟོ་ཡ་དེ་དེ་འདྲས་ཆགས་ཀྱི་ཡོད་རེད། ད་ཆོལ་ཁ་ལབ་ཡ་དེ་དེ་འདྲས་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་རེད་མ་རེད། གྱོང་མང་པོ་ཅིག་རག་སོང་། གྱོང་དེ་སུ་རག་སོང་། སོ་སོ་བྱེད་མཁན་དེ་གི་གྱོང་འགོ་བཙུགས་སོང་། གྱོང་སོ་སོ་རག་གི་འདུག་མི་ཕར་ཕྱོགས་ལ་སྐྱོན་སྟོན་ས་དེ་ལ་ཁོ་མི་དངོས་གནས་ཀྱི་ཕ་བཟང་བུ་ཅིག་ཡིན་ན་ལན་རྒྱབ་དགོས་རེད། ངེད་ཀྱིས་ད་ལྟ་བཤད་བསྡད་ཀྱི་ཡོད། ད་ལྟ་ལྷག་བསམ་ལགས་ལ་ལབ་ཀྱི་ཡོད། ད་ལྟ་ཐུབ་བསྟན་ཐོགས་མེད་རང་བཙན་ལ་དེ་ཚོ་བགྲོ་གླེང་བྱེད་དགོས། དམངས་གཙོ་ག་འདྲས་དངོས་གནས་ག་འདྲས་ཡིན་མིན་དེ་ནི་བགྲོ་གླེང་བྱེད་ད། ད་ཨ་ནི་དཀྲུག་ཤིང་གི་ལམ་ཁ་ག་འདྲས་འགྲོ་གི་འདུག་སྤྱི་ཚོགས་ནང་ག་འདྲས་འགྲོ་གི་འདུག་དེ་ཚོ་ད་ཁྱེད་རང་ཚོ་འདས་པའི་གི་བརྒྱུད་རིམ་ལ་བལྟས་བྱས་ཧ་གོ་གི་རོགས། ད་མི་ག་འདྲས་ཡིན་མིན་རོ། ཨ་ནི་མི་ཚང་མ་སྡུག་ཅག་བཟོ་ཡ་ཡོད་མ་རེད། སྐད་ཆ་ཡག་ག་དེ་གླེང་དགོས་རེད། དྲང་པོ་བཤད་ན་རོ། སྡུག་ག་དེ་ཕར་བཞག་ཨ་ནི་གལ་སྲིད་སོ་སོ་གི་དོགས་པ་ཡོད་ན་དྲི་བ་བཏང་དགོས་རེད། དེ་དམངས་གཙོ་ལབ་ན་འོ་འདི་རེད་ད། ད་ལྟ་སྲིད་སྐྱོང་གཉིས་འདི་ལ་ང་ཚོས་ཀྱི་ག་རེ་བཤད་ན་ཀྱེ་སོ་སོས་ཀྱི་རྒྱལ་ཁབ་ཀྱི་དོན་དག་ལ་སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། ད་སྐྱོན་བརྗོད་དེ་གཞི་མེད་སྐྱོན་བརྗོད་བྱེད་ཆོག་བྱེད་ན་ཡག་པོ་ཡོད་མ་རེད་རོ། ཆོག་མ་ཆོག་དེ་སྐད་བཤད་ཡོད་མ་རེད། ད་གཞི་མེད་སྐྱོན་བརྗོད་བྱེད་ན་དེ་ཡག་པོ་མ་རེད། དེ་སྤྱི་ཚོགས་ལ་དཀྲུག་མཁན་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་མི་གཞན་པ་ལ་རྨ་ཁ་བཟོ་གི་ཡོད་རེད། འདི་གཅིག་ཆགས་ཀྱི་ཡོད་རེད། གཞན་པ་ང་ཚོས་ཀྱི་ཆོག་གི་ཡོད་རེད། སྐལ་རྡོར་ལགས་ལ་དྲི་བ་བཏང་ཆོག་གི་ཡོད་རེད། སྤེན་པ་ཚེ་རིང་ལ་དྲི་བ་བཏང་ཆོག་གི་ཡོད་རེད། འདི་ང་ཚོས་ཀྱི་ཐོབ་ཐང་རེད་ད། ཐོབ་ཐང་ཁྱེད་རང་ཚོ་ཧ་གོ་བ་བྱེད་དེ། རེད་བ། ད་ངས་ད་རིང་འདི་ཞུ་ཡས་དེ་ག་རེ་ཞུ་གི་ཡོད་ལབ་ན། དོན་དག་གཙོ་བོ་དེ་ང་ཚོ་གི་དམངས་གཙོ་གི་གོ་བ་དེ་ཡག་པོ་བྱས་ནས་ཤེས་རྟོགས་ཤེས་ཡོན་དེ་ལེན་རོགས་བྱེད་མི་མང་ལ། ཨ་ནི་ང་རང་ཚོ་གི་འདི་གི་ནང་ལོགས་ལ་ཟིང་འཁྲུག་ཐེབས་ཡས་དེ་ཉུང་རུ་ཆགས་ཀྱི་རེད། སྐད་ཆ་མང་ཉན་དགོས་རེད། ཨ་ནི་ཨམ་ཅོག་ནང་མང་པོ་ཉན་བྱས་ཡག་ག་དེ་ཡར་ལེན་དགོས་རེད། སྡུག་ག་དེ་ཕར་བཞག་དགོས་རེད། ཨ་ནི་སྤྱི་ཚོགས་ད་འགྲུབ་བ་འགྲུབ་ཡོང་གི་མ་རེད། མི་སྤྱི་ཚོགས་དཀྲུག་བསྡད་མཁན་ཚོ་ཕར་སྤྱི་ཚོགས་ནས་མཐར་འབུད་བཏང་དགོས་རེད། ཨ་ནི་སྤྱི་ཚོགས་དེ་ཡག་པོ་ཆགས་ཀྱི་རེད། ད་དམངས་གཙོ་ཚད་ལྡན་ཅིག་ཆགས་ཀྱི་རེད། རྒྱལ་ཁབ་ཡར་རྒྱས་འགྲོ་གི་རེད། བསམ་བློ་ཡག་པོ་བཏང་དགོས་རོགས་རྣམ་པ་ཚོ། ད་རིང་ངེད་ཀྱི་སེམས་འཚབ་ག་རེ་ཞུ་གི་ཡོད་ལབ་ན། ད་འདས་པའི་གི་ད་ལྟ་བདུན་ཕྲག་གཅིག་གི་ནང་དུ་ལྟ་ཡོང་དུས་སྒང་ལ། དངོས་གནས་ཁོ་ར་དེ་ཚོ་མིང་མེད་སྐྱོ་དེ་ཚོ་གི་དཀྲུག་ཤིང་ད། དངོས་གནས་ཁོ་ར་ད་དེ་ཚོ་གི་རྒྱབ་ལྗོངས་དེ་ཚོ་ལ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ཚོ་ངས་ག་ལེ་ག་ལེ་ད་ད་ལྟ་ཏན་ཏན་བོད་གཞུང་གིས་དེ་ཚོ་ཐོག་ལ་བྱེད་ཀྱི་ཡོད་ཀྱི་རེད། ཏན་ཏན་བྱེད་ཀྱི་ཡོད་རེད། དེ་ཚོ་ཐོག་ལ་དངོས་གནས་དེ་ཚོ་གི་སྤྱི་ཚོགས་ནང་ལ་ག་ལབ་རེད་ད། དམངས་གཙོ་གི་གོ་སྐབས་ལེན་བྱས་སྤྱི་ཚོགས་དཀྲུག་གི་འདུག་རེད་བ། དེ་ཚོ་རིགས་དེ་ཚོ་རེད་བ། ད་ལྟ་སྣེ་མོ་ཐོན་གྱི་རེད་ངས་ཞུ་གི་ཡོད་རེད་བ། ད་ལྟ་ཁྱེད་རང་ཚོ་དུས་ཚོད་ཅིག་རེད། བདེན་པ་ལབ་ཡ་དེ་མཐའ་གསལ་ཡོང་གི་འདུག་ཨ། ག་ལེ་ག་ལེ་བདེན་པ་ལབ་ཡ་དེ་ལ་ནུས་པ་ག་ཚད་ཡོད་མེད་དེ་སོ་སོ་གི་ད་ཧ་གོ་གི་རེད། སོ་སོ་གི་ཧ་གོ་གི་རེད། ད་བདེན་པ་ལབ་ཡ་དེ་ནུས་པ་ག་ཚད་ཡོད་མེད་ཁྱོད་རང་གི་དྲི་བ་འདི་ལ་སོ་སོ་གི་བསམ་བློ་བཏང་ནས་དཔྱད་པ་བྱེད་ད། ཨ་ནི་ཧ་གོ་རེད། བདེན་པ་ལ་ནུས་པ་ག་ཚོད་རེད། རྫུན་མ་དེ་ཉི་མ་རྟག་པར་བཤད། སྐྱག་རྫུན་བཤད། སྐྱག་རྫུན་བཤད། ད་འདི་བཀབ་དགོས་རེད་བ། ད་གཅིག་སྒང་ལ་གཅིག་བཀབ། གཅིག་སྒང་ལ་གཅིག་ག་ཚད་བར་དུ་བཀབ་སྐད་ད་བཀབ་ཐུབ་ཀྱི་མ་རེད་བ། དཔེར་ན་ཉི་མ་སྐུ་པར་སྐལ་རྡོར་ལགས་ཀྱིས་སྐུ་པར་སྒང་ལ་གཅིག་བཤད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 ་ལོ་ལོ་བཤད་དེར་ད་གྲ་སྒྲིག་བྱས་བྱས། འདི་ཁུངས་འཁྱོལ་ཡོད་མ་རེད། མི་ལན་གཅིག་དེ་བྱས་ཁུངས་འཁྱོལ་ཡོད་མ་རེད། སྐལ་རྡོར་གཅིག་གཅིག་གཅིག་རེད། སྲིད་སྐྱོང་གི་གྲོགས་པོ་རེད། གཅིག་གཅིག་རེད། གཉིས་གཉིས་རེད། ཁ་མཐུན་བྱེད་དགོས་རེད། ཁོ་གཉིས་ཀྱི་པེ་ཤག་པོ་ར་ཁོ་གཉིས་མིང་སྒང་ལ་ཡོད་རེད། ཁུངས་འཁྱོལ་ཡོད་མ་རེད། དཔེ་ཐབས་སྐྱོ་བོ་རེད། ད་འདི་ཚོ་འདི་འདྲ་རེད། ད་བདེན་པ་ལབ་ཡ་དེ་མཐའ་གསལ་ཡ་དེ་འདི་འདྲས་རེད། ཨ་ནི་ད་ལྟ་བར་དུ་སྐལ་རྡོར་ལགས་ཀྱིས་འདི་ད་ལྟ་བར་དུ་འདི་འདྲས་བསྡད་བསྡད་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན། སྐལ་རྡོར་ལགས་མི་འདི་དངོས་གནས་ཁོ་རང་མི་ལྷོད་ལྷོད། མི་ཁ་ཉུང་ཉུང་། ཨམ་ཅོག་ཉན་མ་དགོས་མཁན་ཞིག་འདུག་འདི་བྱས་ནས་ད་ལྟ་བར་དུ་ལྷག་རེད་གནས་ཚུལ་འདི། སྔོན་མ་ནས་ཁོ་རང་དངོས་གནས་ཁོ་རང་མི་ཅིག་ག་ལབ་དགོས་རེད། ད་ཅིག་ལབ་བསྡད་མཁན་བཤད་བསྡད་མཁན་དེ་འདྲ་ཡིན་ན་ཁོ་སྔོན་མ་ནས་གསལ་བཤད་བྱས་ཡོད་མ་རེད། ཁོ་རང་གིས་ཧ་གོ་གི་ཡོད་རེད། བདེན་པ་འདི་ལ་ནུས་པ་ག་ཚད་ཡོད་མེད། བདེན་པ་ལབ་ཡ་འདི་དཀོན་མཆོག་གིས་མཁྱེན་གྱི་རེད་ཟེར་བྱས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ག་ལབ་དགོས་རེད། ད་དད་པ་རྩེ་གཅིག་ཏུ་བྱས་བྱས་ཤར་བསྐྱོད་བྱེད་མཁན་དེ་འདྲ་རེད། བདེན་པ་དེ་མཐའ་གསལ་ཡོང་གི་འདུག་བ། ད་དེ་ཚོ་དངོས་འབྲེལ་གྱི་སྐད་ཆ་རེད་བ། དེ་ཚོ་ཁྱེད་རང་ཚོ་གི་རེད་བ། ད་ཁ་ཤས་ཡོད་རེད། དངོས་གནས་མ་དགའ་མཁན་ཡོད་རེད། ང་ཚོ་གདོང་པ་ལ་ལྟ་ནི་རེད་བ། ད་དེ་ཁོང་ཚོ་ཆོལ་ཁ་ཆོས་ལུགས་ལ་ལྟ་བསྡད་མཁན་དེ་འདྲའི་རིགས་གཅིག་ཡོད་རེད་བ། དེ་ཚོ་ད་ད་ལྟ་ངེད་ཀྱི་ལབ་རྒྱུ་ཚང་མ་ད་ལྡོག་ཕྱོགས་ཆགས་ཀྱི་ཡོད་རེད། དཔེ་ཁོང་ཁྲོ་ཟ་གི་ཡོད་རེད། ད་ཡིན་ནའི་ངེད་ཀྱི་བསླབ་བྱ་སྤྲད་ཀྱི་ཡོད་རེད། དེ་ལ་མི་མང་མང་པོ་གཅིག་ལ་ཕན་གྱི་ཡོད་རེད་ད། རེད་བ། སེམས་པ་གུ་ཡངས་ང་ཆགས་ཡ་དང་། རྙོག་དྲ་དེ་ལྷིང་འཇགས་ཡ་དང་རྙོག་དྲ་ཉུང་བ་ཆགས་ཡ་དེ་ཆེད་དུ་ངེད་ཀྱི་དམིགས་ཡུལ་དེ་བྱས་བྱས་ངས་ད་རེས་འདི་ལ་ངེད་ཀྱིས་བཤད་ཀྱི་ཡོད་རེད། ད་དམངས་གཙོ་ལབ་ཡ་དེ་ག་འདྲ་ཡིན་མེད། རེད་བ། ད་ང་ཚོའི་ངོས་ནས་བསམ་བློ་ལ་དངོས་གནས་ཁོ་རང་ཁ་ཤས་འདུག་བ། སྙིང་རྗེ། ལྷག་བསམ་རྣམ་དག་འདི་གི་ནང་ལོགས་ལ་ཡ་སྤྱི་ཚོགས་ནང་ལ་དོན་བྱས་ཁ་ཐུག་བཤད་བསྡད་མཁན་དེ་ཚོ། དངོས་འབྲེལ་གྱི་བཤད་བསྡད་མཁན་དེ་ཚོ་ལ་ནི་སྡུག་རུས་སྡུག་ཚད་ལབ། སེམས་ཤུགས་བཅག་སྡུག་རུས་སྡུག་ཚད་ག་རེ་ལབ་ཀྱི་རེད། སྐྱེ་དམན་ཅིག་ཡིན་ན་རོ། སྐྱེ་དམན་འདི་ལ་སྡུག་རུས་སྡུག་ཚད་ལབ་ཀྱི་རོ། ཨ་ནི་ཁྱོ་ག་དེ་འདྲ་ཡིན་ན་རོ། ཡང་ན་སྤུ་གུ་སོ་སོ་གི་བུ་ཕྲུག་ལ་ཡ་འདི་བྱེད་མཁན་ལབ་ཀྱི་རེད། མཉམ་པོ་བསྡད་མཁན་ལབ་ཀྱི་རེད། ཨ་ནི་འདོད་རྒྱལ་བསྟེན་མཁན་ལབ་ཀྱི་རེད། ད་ཁོང་ཚོ་ད་མཐའ་མ་གི་ཚིག་འདི་མ་གཏོགས་ལྷག་ཡོད་མ་རེད། ད་ད་ལྟ་མི་སྤྱི་ཚོགས་དཀྲུག་མཁན་འདི་ཚོ། ད་ད་ལྟ་འདི་ཚོ་རིགས་འདི་ཚོ་རོ། འདི་ཚོ་ར་འདི་འདྲ་མ་གཏོགས་ལྷག་ཡོད་མ་རེད་སྐད་ཆ། འདི་ཚོ་རིགས་ལ་གཟབ་གཟབ་བྱེད་རོགས་བྱེད། ང་རང་ཚོ་སྤྱི་ཚོགས་ནང་ལ་གཅིག་གིས་གཅིག་ལ་རོ་ཧ་གོ་གི་ཡོད་པ་ཡིན་ན། འདི་ཚོ་སུ་ཡིན་མིན་ངོ་ཤེས་ཀྱི་ཡོད་ན། ཁྱེད་རང་ཚོ་གི་ནང་ལོགས་ལ་ཕྲེན་ལིསི་དང་པོ་གཉིས་པ་གསུམ་པ་ཡོད་རེད། འདི་ཚོ་ནང་ད་ད་ལྟ་འདི་ནས་ཞིབ་འཇུག་བྱེད་ཡ་མང་པོ་ཡོད་རེད། འདི་ཚོ་ག་ལེ་ག་ལེ། བོད་གཞུང་གི་དགོང་དག་ལ་ཉི་མ་གཅིག་ལག་པ་ཐལ་མོ་སྦྱར་ནས་རེ་བ་ཞུ་དགོས་ཐུག་གི་རེད་ད་དེ་དུས། དཀའ་ངལ་འཕྲད་ཀྱི་རེད་ད་དེ་དུས། ད་ལྟ་ངས་ལབ་ཀྱི་ཡོད། ག་དུས་ཡིན་ན་ངས་ད་ག་རང་ལབ་བསྡད་ཀྱི་ཡོད། དྲན་གསོ་བསླང་གི་ཡོད་དེ་ཚོ་ལ། བོད་གཞུང་ལ། ཁྱེད་རང་ཚོ་གི་རྒྱལ་ཁབ་ག་པར་བསྡད་ཡོད་ན་སི་ཊི་ཛན་ཡིན་ན་བས། བོད་གཞུང་ལ་རེ་མ་དགོས་པ་གི་བོད་པ་ཅིག་ཡིན་པའི་ཆ་ནས་སྔོན་མ་དང་པོ་སྐྱབས་བཅོལ་ཞུ་དུས་སྒང་ལ། རང་བཙན་ལག་དེབ་དེ་འཁྱེར་ནས་ང་སྐྱབས་བཅོལ་ཡིན། རྒྱལ་བ་རིན་པོ་ཆེ་གི་མི་ཡིན་ཟེར་བྱས་ཞུས་བྱས། ད་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་ནས་བོད་གཞུང་ལ་ཁ་བཏང་བསྡད་མཁན་དེ་ཚོ། དེ་ཚོ་ ཏན་ཏན་བོད་གཞུང་སྒོ་རྩ་ལ་སྒོ་རྡུང་དགོས་ཐུག་གི་རེད། ཞུ་བ་འཐེན་དགོས་ཐུག་གི་རེད། ག་འདྲས་ཐུག་གི་རེད། མི་ཚེ་འདི་དཔེ་ཁྱད་མཚར་པོ་ཅིག་ཡོད་རེད་ད། ཁྱེད་ཚོ་ཁང་པ་ཡོད། མོ་ཊ་ཡོད། ད་ང་སུ་གང་རེ་དགོས་མེད། ང་མི་སེར་ཡིན། ལུང་པ་འདི་གི་རེད་བ། ཕྱི་རྒྱལ་གྱི་མི་སེར་ཅིག་ཡིན། སུ་གང་རེ་དགོས་ཡ་མེད་ལ། ལབ་མཁན་འདི་ཚོའི་རིགས་ཅིག་ད་ལྟ་བོད་གཞུང་ལ་དཀྲུག་བསྡད་མཁན་འདི་གས། བོད་གཞུང་ལ་ཨ་གེན་སི་བྱེད་བསྡད་མཁན་འདི་གས། ད་ལྟ་ལབ་གི་ཡོད་ངས། ཁྱེད་རང་ཚོ་བསམ་བློ་བཏང་ན་ད་ལྟ་ཕྱི་དྲགས་ཡོད་མ་རེད་ད། ཁྱེད་རང་ཚོ་ཕྱི་དྲགས་ཡོད་མ་རེད། ད་ལྟ་འགྱུར་བ་བཏང་ཐུབ་ན་བཏང་། དཀའ་ངལ་ཏན་ཏན་དཔེ་ཆེན་པོ་འཕྲད་ཀྱི་རེད། ངས་ཀྱི་གདེང་ཚོད་ཀྱི་ཐོག་ལ་བཤད་ཐུབ་ཀྱི་ཡོད་ད་འདི། རེད་བ། རྣམ་པ་ཚོ་གཟབ་གཟབ་བྱེད། ད་ལྟ་འདི་ནང་ལ་སྤྱི་ཚོགས་དཀྲུག་བསྡད་མཁན་དེ་ཚོ། མི་ལ་སྡུག་ཅག་བྲིས་བསྡད་མཁན་དེ་ཚོ། དོལ་རྒྱལ་བསྟེན་མཁན་རེད་ལབ་མཁན་འདྲ་བོ་དང་། རེད་བ། བདེན་པ་འདི་ཚོ་ལ་ཁྱེད་རང་ཚོ་བདེན་པ་འདི་འཁྱེར་ཐུབ་ཀྱི་མེད་ན་རེད་བ། ཨ་ནི་ཡ་མེད་བཏང་ནས་བཞག་དང་། མི་མང་པོ། མི་གཞན་པ་མང་པོ་ཅིག་གིས་སློབ་སྦྱོང་ལེན་དགོས་ཀྱི་ཡོད་རེད། ཧ་གོ་དགོས་ཀྱི་ཡོད་རེད། རྒྱལ་ཁབ་ཅིག་གི་དོན་དག་ལ་ང་ཚོ་ད་རིང་འདི་ལ་རྒྱལ་ཁབ་ཅིག་གི་དོན་དག་ལ། སྲིད་སྐྱོང་ཅིག་གི་དོན་དག་ལ་འདི་བྱེད་དུས་སྒང་ལ། དམངས་གཙོའི་གི་པེ་རེག་ཊིས་འདི་ང་ཚོ་གི་ཐོབ་ཐང་རེད། འདི་རང་དབང་རེད། ང་ཚོ་གི་འགྲོ་བ་མི་གི་ཐོབ་ཐང་རེད། ད་འདི་དམངས་གཙོ་གི་འདི། འདི་ཁྱེད་རང་ཚོ་དཔེ་གལ་ཆེན་པོ་རེད་ད། ཧ་གོ་ཡས་རོ། རྣམ་པ་ཚོ། ད་འདི་ངེད་ཀྱི་དམིགས་བསལ་གྱི་ཁྱེད་རང་ཚོ་ལ་ད་རིང་ཞུ་ཡས་འདི། ད་མཐའ་སྡོམ་འདི་ག་རེ་ཞུ་གི་ཡོད་ལབ་ན། འདི་གི་སྤྱི་ཚོགས་ནང་ལ་དྲ་རྒྱ་ནང་ལ་དོན་འདི་ངན་འདི་གས་ལ། སུ་འདྲ་ཅིག་ཡིན་ན་རོ། དམའ་འབེབས་མི་སྒེར་ལ་ཨེ་ཊེག་མ་བྱེད་རོགས་བྱེད། འདི་འབོད་སྐུལ་ཞུ་གི་ཡོད་རོ། སྒེར་ལ་ཨེ་ཊེག་བྱེད་པ་ཡིན་ན་འདི་སྤྱི་ཚོགས་ལ་ཁོ་ཚོ་གི་ཤོག་ཁག་འདི་གི་རྒྱབ་ལོགས་དོན་བྱས་སྤྱི་ཚོགས་དཀྲུག་གི་ཡོད་རེད། གཅིག་འདི་རེད། གཉིས་པ་འདི་གལ་སྲིད་ཁྱེད་རང་ཚོ་གི་ཡིན་ལུགས་ཚད་ལྡན་སྒང་ལ་དྲི་བ་མེད་པ་ཡིན་ན། བདེན་པ་ཡིན་ན་ཕར་ཕྱོགས་ཀྱི་བདེན་པ་བཤད་ཀྱི་ཡོད་ན་སོ་སོ་འཁྱེར་མ་ཐུབ་པ་ཡིན་ན། དེ་ལ་སོ་སོ་མདོག་མ་བསྟན། རྗེས་ལ་སོ་སོ་ཞབས་འདྲེན་ཞུ་རོགས་རོ། དེ་མ་གཏོགས་ཅིག་མི་ཕར་ཕྱོགས་ལ་དམའ་འབེབས་བྱས་ནས་ཞབས་འདྲེན་ཆགས་ཡ་དེ་འདྲ་ཡོད་མ་རེད། རེད་བ། འོ་འདི་ངེད་ཀྱི་རྣམ་པ་ཚོ་ལ་ཅིག་ཞུ་ཡ་ལྟེ་བ་ཅིག་ཡིན། རེད་བ། ཨ་ནི་ང་ཚོའི་གི་སྲིད་སྐྱོང་ལབ་ཡ་འདི་མ་འོངས་པ་ལ་རྙོག་གླེང་སྤྱི་ཚོགས་ནང་ལ་རྙོག་གླེང་མེད་པ་ཆགས་ཡ། རྙོག་གླེང་མེད་པ་བཟོ་མཁན་ག་འདྲས་ཅིག་དགོས་རེད་ལབ་ན། སྤྱི་ཚོགས་འདི་ཡར་རྒྱས་བཏང་ཐུབ་མཁན་ཅིག་དགོས་རེད་ད། གཞན་པ་རྙོག་གླེང་འདི་བསྡད་ཀྱི་རེད་ད། ཏན་ཏན་འཛམ་བུ་གླིང་གི་ནང་ལ་ང་ཚོའི་རྙོག་གླེང་མེད་པ་གི་འཛམ་བུ་གླིང་ཡོད་མ་རེད་བ། སྤྱི་ཚོགས་སུས་ཀྱི་ཡར་རྒྱས་བཏང་ཐུབ་ས་རེད། དུས་རབས་21ལ་དུས་རབས་21ནང་ལ་སུས་ཀྱི་འགྲོ་ཐུབ་ས་རེད། སུས་ཀྱི་ཕ་གི་རྒྱལ་སྤྱིའི་སྡིངས་ཆ་ལ་འགྲན་ཟླ་བྱེད་ཐུབ་ས་རེད། རྣམ་པ་ཚོ་བསམ་བློ་ཡག་པོ་བྱས་ནས་བཏང་ད་རེས་འདི་ལ། གདོང་ལ་ག་རེ། སོ་སོ་གི་མིག་ལ་ག་རེ་མིག་དཔེ་སྒོམ་དགོས་རེད་ལབ་ན། དམིགས་པ་འདི་ག་ལབ་དགོས་རེད་ད། ག་རེ་སྒོམ་དགོས་རེད་ལབ་ན། རྒྱལ་བ་རིན་པོ་ཆེ་གི་ཞལ་རས་དང་པོ། གཉིས་པ་འདི་ང་རང་ཚོ་གི་གཞིས་ལུས་བོད་རིགས་བོད་ལ་ཡོད་རྒྱུ་འདི། གདོང་ལ་མིག་བཙུམ་ནས་རེད་བ་འདི་སྒོམ། ད་སུས་ཀྱི་ཕན་ས་རེད། སུས་ཀྱི་ཕན་ཐོགས་ས་རེད། སུས་ཀྱི་ད་རིང་འདི་ལ་ཡ། འཛམ་གླིང་རྒྱལ་སྤྱིའི་ནང་ཐོན་ནས་ཡ་གྲུབ་འབྲས་ཤིག་སྟོན་ཐུབ་ས་རེད། རེད་བ། འཆར་གཞི་ག་རེ་འདུག་ཡག་པོ་ཞིབ་ཕྲ་པོ་ཅིག་བལྟས་བྱས། ལོ་རྒྱུས་བལྟས། རྒྱབ་ལྗོངས་བལྟས། རེད་བ། སྲིད་སྐྱོང་གཉིས་ཀྱི་འོས་མི་གཉིས་ཀྱི་རྒྱབ་ལྗོངས་ཡག་པོ་ཕྱིན་བལྟས། ལོ་རྒྱུས་བལྟས། ཨ་ནི་བདམས། ཁྱེད་རང་ཚོ་ལ་འགྱོད་པ་ཡོད་མ་རེད། གཞན་པ་ཕྱོགས་ཞེན་ཕྱོགས་རིས་ཀྱི་བྱས་བྱས་ཨ་ནི་སྤྱི་ཚོགས་དཀྲུག་འདྲ་མི་འདྲ་བྱེད་བསྡད་པ་ཡིན་ན་སྤྱི་ཚོགས་གྱོང་བྱས། སོ་སོ་མ་སྐྱིད་པ་བྱས། སོ་སོ་སྤྱི་ཚོགས་ནས་མཐར་འབུད་ཆགས་ཀྱི་རེད་མ་འོངས་པ་ལ། རེད་བ། མི་འདི་ཚོ་གི་རྒྱབ་ལྗོངས་ལ་ལྟ་རོགས་བྱེད་ལབ་ཡ་ངས་མི་མང་ཚོ་ལ་ཞུ་ཡ་གཅིག་འདི་ཡོད་ད་ལྟ། སྤྱི་ཚོགས་ནང་དཀྲུག་བསྡད་མཁན་འདི་ཚོ་གི་རྒྱབ་ལྗོངས་ལྟ་ཨ། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་རྒྱབ་ལྗོངས་ལྟ། རེད་བ། མ་འོངས་པ་ལ་འདི་ཚོ་རིགས་འདི་ཚོ་ད་ལྟ་འདི་སྤྱི་ཚོགས་དཀྲུག་བསྡད་མཁན་འདི་ཚོ་རེད་བ། གཞི་མེད་སྐྱོན་བརྗོད་ཀྱི་དཀྲུག་བསྡད་མཁན་འདི་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་བདེ་སྲུང་ལས་ཁུངས་ལ་ཡིན་གཅིག་མིན་གཅིག་མེ་སེ་ཇི་བཞག་རོགས་གནང་། བདེ་སྲུང་ལས་ཁུངས་ལ་ཡིན་གཅིག་མིན་གཅིག་སྤྲད་ཀྱི་སྤྲད་ཀྱི་གནང་རོགས་གནང་། ཕ་གི་ལ། པུ་ར་གནས་ཚུལ་ཡག་སྤྲད་ཀྱི་སྤྲད་ཀྱི་གནང་རོགས་གནང་། ཨ་ནི་སྤྱི་ཚོགས་དེ་ཡག་པོ་ཆགས་ཀྱི་རེད། ལྷིང་འཇགས་ཆགས་ཀྱི་རེད། ད་ལྟ་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོ་བོད་གཞུང་གི་ད་ལྟ་དམངས་གཙོ་ཀ་བ་གསུམ་འདི་ནང་ལོགས་ལ་ཡ་ད་ལྟ་ བོད་གཞུང་གི་ནང་ལ་ད་ལྟ་ང་ཚོ་ཕྱིའི་བསྡད་མཁན་དེ་ཚོ་རིགས་དེ་ཚོ་ལ་ཡ་ལག་ལེན་ཞེ་དྲག་བསྟར་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ད་ལྟ་བར་དུ་ད་ང་ཚོ་གི་དམངས་གཙོ་དེ་གསར་པ་གསར་རྐྱང་ཡིན་དུས་སྒང་ལ་ད་ག་ལེ་ག་ལེ་འདི་ཚོ་གཅིག་ག་ལོར་ད་ཁྲིམས་དང་མ་སོང་ན་ག་ལེ་ག་ལེ་བཅོས་ཡོང་གི་རེད་བ། ད་འདི་ཚོ་སླེབས་ཡོང་གི་རེད་མ་གཏོགས་གཅིག་གི་ལམ་སང་ཆགས་ཡ་དེ་འདྲ་ཡོད་མ་རེད་བ། ད་རྣམ་པ་ཚོ་ལ་འབོད་སྐུལ་གཅིག་ཞུ་ཡ་གཅིག་ལ། ལྷིང་འཇགས་དགོས་ཀྱི་ཡོད་ན་སྤྱི་ཚོགས་ནང་དཀྲུག་མཁན་དེ་ཚོ་བདེ་སྲུང་ལས་ཁུངས་ལ་རི་པོར་ཊི་བྱེད་ཀྱི་བྱེད་ཀྱི་གནང་རོགས་གནང་ཞུ་ཡ་ཡིན། ད་འདི་གནད་འགག་གཅིག་རེད། ང་ཚོ་མ་འོངས་པར་ལྷིང་འཇགས་ཆགས་ཡ་གནད་འགག་གཅིག་འོ་དེ་འདྲ་རེད། རྣམ་པ་ཚོ་ཨ་ནི་ངེད་ཀྱི་ད་རིང་ད་རྣམ་པ་ཚོ་དམངས་གཙོ་གི་སྐོར་ལ་རོབ་ཙམ་བཤད་དུས་སྒང་ལ་བསམ་བློ་ཏོག་ཙམ་རྒྱ་ཆེ་རུ་བཏང་རོགས་གནང་། གནས་ཚུལ་སྤེལ་མཁན་འདི་གའི་བདེན་པ་ག་ཚད་རེད་འདུག་སྐྱག་རྫུན་ག་ཚད་རེད་འདུག་འདི་ཚོ་སོ་སོས་ཀྱི་ཡག་ག་དེ་ལེན། སྡུག་ག་དེ་ཕར་བཞག་གནས་ཚུལ་ལབ་ཡ་དེ་རྟོགས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་ཡོན་ལབ་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་ལ་ཧ་གོ་ཐོས་བྱེད་ཡ་དེ་གལ་ཆེན་པོ་དཔེ་རེད། ཧ་གོ་མ་གོ་བའི་སྡུག་ག་ཚང་མ་ཧ་མ་གོ་བྱས་ན་ང་ཚོའི་སྤྱི་ཚོགས་དེ་ད་ལྟ་བར་དུ་ནོར་འཁྲུལ་ཆེ་ཤོས་ཅིག་ག་རེ་ཆགས་རེད། སྤྱི་ཚོགས་ཡར་རྒྱས་མ་འགྲོ་གཅིག་གཞི་རྩ་གཅིག་དེ་ཆགས་བསྡད་རེད། སྡུག་ག་ཚང་མ་བཀབ་བཀབ་བཀབ་ག་དུས་ན་ད་འདི་སྤྱི་ཚོགས་ནང་སྡུག་ཅག་རེད། འདི་སྡུག་ཅག་རེད། ཞབས་འདྲེན་རེད། ང་ཚོ་མི་རིགས་ཀྱི་ཞབས་འདྲེན་རེད་ལ། ཞབས་འདྲེན་སྤྱི་ཚོགས་ནང་ལ་འཛམ་བུ་གླིང་ནང་ག་རེ་ཞུ་གི་ཡོད་ན་བོད་པས་ཀྱིས་ད་ག་རང་བྱེད་ཀྱི་ཡོད་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་ལབ་པ་གཅིག་གིས་རོ་ཁྱེད་རང་ཚོ་གི་སེམས་པ་བཟང་པོ་འདི་གི་ལག་ལེན་བསྟར་གྱི་ཡོད་མེད་འདི། ང་ཚོ་སྤྱི་ཚོགས་འཛམ་བུ་གླིང་གཞན་པ་ན་ལྗིད་ཁོག་བཀྱག་པ་ཡིན་ན་ང་ཚོ་རོ་བ་ཆོས་བྱེད་མཁན་དང་ཆོས་མ་བྱེད་མཁན་སུ་ཡག་ག་འདུག་ལབ་པ་ཡིན་ན་ཕལ་ཆེར་ཕལ་ཆེར་ཆོས་མ་བྱེད་མཁན་དེ་ཚོ་བསམ་བློ་བཏང་སྟངས་ངན་པ་འདུག་ཆོས་བྱེད་མཁན་དེ་ཚོ་བསམ་བློ་བཏང་སྟངས་དེ་ཚོ་ག་ལབ་དགོས་རེད་ད། མང་ང་ཅིག་གིས་ཨ་ནི་ཞེན་ཁོག་ག་ལྷུང་ནས་ཨ་ནི་ང་རྒྱལ་ཟ་ནས་མི་གཞན་པ་ཅིག་ལ་ནག་པོ་བཟོས། དཀར་པོ་ལ་ནག་པོ་བཟོས། ནག་པོ་ལ་དཀར་པོ་བཟོས། དཀར་པོ་ལ་དམར་པོ་བཟོས། སྤྱི་ཚོགས་ནང་ད་དེ་ཚོ་ལ་ཉེས་པ་ཆེ་སྡིག་པ་ཆེ་ཡོད་མ་རེད། རྣམ་པ་ཚོ་བསམ་བློ་སེམས་པ་རྩེ་གཅིག་ཏུ་བསྒྲིམས་ནས་རྒྱལ་བ་རིན་པོ་ཆེའི་ཞལ་རས་དེ་མིག་ལ་སྒོམ་བྱས། སེམས་པ་ནང་ལ་བྲང་ཁོག་སྒང་ལ་སོ་སོ་ལག་པ་བཞག་བྱས་སྐད་ཆ་བཤད་ད། སོ་སོ་སྲིད་སྐྱོང་སུ་དགོས། རྒྱལ་ཁབ་ལ་སུ་གིས་ཕན་ས་རེད། ལྗིད་ཁོག་བཀྱག་བྱས་ཨ་ནི་བསམ་བློ་བཏང་བྱས་རྣམ་པ་ཚོ་འདི་བྱེད་རོགས་བྱེད་ཞུ་ཡ་ཡིན་ད། འོ་འདི་རེད། འདི་སོ་སོ་གི་ཐོབ་ཐང་རེད་ད། སྲིད་སྐྱོང་སུ་འདྲ་ཞིག་ཡོད་ན་དོན་དང་ལྡན་པའི་གི་དྲི་བ་ཡོད་པ་ཡིན་ན་བཏང་ཆོག་གི་ཡོད་རེད་ད། འདི་ཐོབ་ཐང་རེད་ད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བཏང་དགོས་རེད་ད། དྲི་བ་ལ་ཡིན་ཏོ་སྲིད་སྐྱོང་གཉིས་ལ་ཁྱེད་རང་ཚོ་ག་རེ་ཡོད་ན་གཞི་རྩ་ཡོད་པ་ཡིན་ན་ཁྱེད་རང་ཚོ་དྲི་བ་བཏང་དགོས་རེད་ད། འདི་ངས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད། འདི་ཐོབ་ཐང་རེད་ད། དམངས་གཙོ་གི་ཐོབ་ཐང་། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གསན་རོགས་གནང་། དམངས་གཙོ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད་ལབ་ན། གལ་སྲིད་རྒྱལ་ཁབ་ཆེད་དུ་བསམ་བློ་བཏང་གི་ཡོད་ན། དམངས་གཙོ་ལབ་ཡ་དེ་རོ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ལབ་ན། ང་སྨྲ་བརྗོད་རང་དབང་ཡོད་ད། ང་དྲང་པོ་བཤད་ཀྱི་ཡིན་ད། དྲི་བ་འདི་བཏང་ནས་ཅིའི་རྒྱལ་ཁབ་ལ་ཕན་གྱི་འདུག་མི་འདུག་འདི་སྒང་ལ་བསམ་བློ་བཏང་ནས་ནི་དྲི་བ་བཏང་དགོས་པ་རེད། རྒྱལ་ཁབ་ཅིག་ལ་ཕན་གྱི་ཡོད་ན། མི་ཁ་ཤས་ཅིག་ཕྱོགས་ལྷུང་བྱེད་མཁན་ཅིག་ལ་གནོད་ཀྱི་ཡོད་ན་ཧ་ལས་ཡོད་མ་རེད། རྒྱལ་ཁབ་ཅིག་ལ་ཕན་གྱི་ཡོད་རེད་ད། ཁྱེད་རང་ཚོ་དྲི་བ་བཏང་ཡ་འདི་དཔེ་གལ་ཆེན་པོ་རེད། དྲི་བ་འདི་གཞི་མེད་སྐྱོན་བརྗོད་བྱས་ན་དེ་སོ་སོ་གི་ལྗིད་ཁོག་མེད། མི་མང་གིས་སོ་སོ་ལ་མཐོང་ཆུང་ཆགས་ཀྱི་རེད། ཞབས་འདྲེན་ཆགས་ཀྱི་རེད། འདི་སྤྱི་ཚོགས་ནང་དཀྲུག་ཤིང་ཆགས་ཀྱི་རེད། འདི་སེམས་ནང་ཡིན་གཅིག་མིན་གཅིག་ངེས་རོགས་གནང་ཞུ་ཡ་ཡིན་རོ། མ་ཡིན་པ་ཡིན་པ་ལབ་པ་ཡིན་ན་འདི་ཨ་ནི་ཅིག་It's a matter of time རོ། སྔ་ཕྱི་ཞིག་མ་གཏོགས་ཐོན་ཡོང་གི་རེད། སྤྱི་ཚོགས་ནང་ལ་ཞབས་འདྲེན་འདི་ཞུ་ཡོང་གི་རེད། ཐོན་ཡོང་གི་རེད། རྫུན་ཁུངས་འདི་ཐོན་ཡོང་གི་རེད་ད། རྫུན་འདི་ལ་ག་ཚོད་བར་དུ་བཀབ་གི་ཨ་ནི་དྲན་པ་བརྗེད་འགྲོ་གི་རེད། ང་ཚོ་ཁྲིམས་ནང་ལ་འདི་འདྲ་འདུག་ད། ད་ལྟ་སྡེ་བ་གི་ཕྱི་རྒྱལ་ཁབ་ནང་ཁྲིམས་ནང་ལ་ད་ངས་དོ་སྣང་མང་ཤོས་དེ་ག་རེ་བྱུང་སོང་ལབ་ན། Police investigation བྱེད་དུས་ཡིན་ན་རེད། Immigration གི་ད་མི་གཅིག་ལ་དྲི་བ་བཏང་གི་ཡོད་པ་ཡིན་ན་རེད། གང་ལྟར་ཁྲིམས་ཀྱི་ཐོག་ལ་ག་རེ་དཔྱད་པ་བྱེད་ཀྱི་ཡོད་པ་ཡིན་ན་འདི་སྐབས་ལ་རོ། མི་གཅིག་གིས་སྐྱག་རྫུན་བཤད་ཀྱི་འདུག་བདེན་པ་བཤད་ཀྱི་འདུག་ག་འདྲས་བརྗོད་ཀྱི་འདུག་ལབ་པ་ཡིན་ན། སྐད་ཆ་དྲི་བ་བཏང་གི་རེད་བ། དྲི་བ་བཏང་སྐད་ཆ་ལན་རྒྱབ་ཀྱི་རེད་བ། དྲི་བ་བཏང་ལན་རྒྱབ། དྲི་བ་བཏང་ལན་རྒྱབ་བྱེད་དུས་སྒང་ལ། དགའ་རོགས་གཅིག་ནས་རེད་བ། དྲི་བ་70 60བཀོད་ཚར་བའི་རྗེས་ལ། ཡང་བསྐྱར་སྔོན་གྱི་དྲི་བ་གཉིས་གསུམ་འདི་རང་འཇགས་བཀོད་ཀྱི་རེད་ཡང་བསྐྱར། ད་ཁྱེད་རང་གིས་སྐྱག་རྫུན་བཤད་ཡོད་ན། དྲི་བ་60 70བཀོད་ཚར་རེད། ལན་བརྒྱབ་ཚར་རེད། ཁྱོད་རང་བསམ་བློ་ག་རེ་འཐེན་པ་ཡིན་ན་ལབ་ཚར་རེད། ད་ནོར་འཁྲུལ་ག་རེ་ཆགས་བསྡད་ཡོད་རེད་ལབ་ན། དྲི་བ་སྔོན་ལ་དྲི་བ་བཏང་བཞག་རྒྱུ་ལན་རྒྱག་བཞག་ཡོད། ཁོང་ཚོ་གིས་གྲབས་བྱས་བཞག་ཡོད་རེད། པུ་ར་ཨ་ནི་སེ་ཀེ་ཊི་རི་དང་ད་ལྟ་ཁྲིམས་ཁང་ཡིན་ན་པུ་ར་བྲིས་བཞག་ཡོད་རེད། On the spot སྐོར་ལབ་གི་ལབ་གི་ལ་ཕར་ཕྱོགས་བྲིས་བསྡད་ཀྱི་ཡོད་རེད། པུ་ར་རེ་ཀོཌ་བྱེད་ཀྱི་ཡོད་རེད། བྲིས་ཀྱི་ཡོད་རེད། ཡིག་ཐོག་ངག་ཡིག་ཚང་མ་ཡོད་རེད་ད། བྲིས་ཡོང་དུས་སྒང་ལ་སྔོན་གྱི་ལན་འདི་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ལན་འདི་ལོགས་ཀ་ཆགས་བསྡད་ཡོད་རེད་ད། ད་དེ་ནས་ཨ་ནི་མི་འདི་གི་ཞིག་ལྗིད་ཁོག་ཟག་ཚར་རེད་པ། དང་པོ་གཅིག་འདི་རེད། རེད་བ། ད་དེ་ནས་ཁྱེད་རང་གིས་ད་སྐད་ཆ་ག་ཚད་ལྗིད་ཁོག་བཤད་པ་ཡིན་ན། བདེན་པ་ག་ཚད་བཤད་པ་ཡིན་ན། འདིའི་རྗེས་ཀྱི་སྐད་ཆ་དེ་ཚོ་ཚང་མ་ལ་བརྩི་འཇོག་བྱེད་ཀྱི་མ་རེད། ད་མི་འདི་སྐྱག་རྫུན་ཆགས་ཚར་རེད། འོ་འདི་རེད། རྣམ་པ་ཚོ་འོ་དེ་འདྲ་ཡོད་རེད། ཁྲིམས་ལབ་ཡ་དེ་རེད་བ། འོ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། རྣམ་པ་ཚོ་ད་རིང་ངོས་ངེད་ཀྱི་མི་མང་ད་མང་པོ་ཅིག་སྐུ་མཁྱེན་འདི་བརྒྱུད་སྤེལ་བྱེད་རོགས་གནང་། ཤེར་བྱེད་རོགས་གནང་། མི་མང་མང་པོ་ཅིག་གིས་ད་ལྟ་མང་པོ་ཅིག་གིས་ག་རེ་བྱེད་ཀྱི་འདུག་ལབ་ན། སེམས་པ་ཆུང་བ་དེ་ཚོ་སྙིང་རྗེ། ཨ་ནི། ཨོ་ད་སྤྱི་ཚོགས་འཁྲུག་གི་འདུག་ད་འདི་ཚོ་དཀོན་མཆོག་འདི་མ་བྱེད། ཨ་ནི་སེམས་ནང་ལ་སེམས་ཁྲལ་ཆགས། ཨ་ནི་སྤྱི་ཚོགས་དཀྲུག་མཁན་དེ་གི་རྐང་བཙུགས་ནས་མང་བ་དཀྲུག་རེད་བ། མང་གཙོ་ལབ་ཡ་འདི་ང་ཚོ་མང་གཙོ་གི་དམངས་གཙོ་འདི་གི་འདི་ཧ་གོ་བ་དགོས་རེད། ད་ཀོན་སེབ་ལབ་རོགས། ང་ཚོ་གི་དམངས་གཙོ་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ལབ་ན། ང་ཚོ་དམངས་གཙོ་འདི་མི་མང་གཅིག་གིས་བཟོས་བཞག་རྒྱུ་གཅིག་གི་རྡོག་རྡོག་གཅིག་གི་དམིགས་ཡུལ་ཅིག་རེད་རོ། འདི་དམིགས་ཡུལ་འདི་འགྲུབ་ཡ་ལ་ང་ཚོ་གི་སྨྲ་བརྗོད་རང་དབང་ཅིག་དགོས་རེད། འདི་ལ་དམངས་གཙོ་ལབ་ཀྱི་ཡོད་རེད། སྨྲ་བརྗོད་རང་དབང་འདིའི་སྒང་ལ་རོ། ཨ་ནི་སོ་སོ་གི་ད་ལྟ་ང་ཚོ་གི་གནད་འགག་གཅིག་འདི་ཆགས་བསྡད་རེད། བོད་པ་ཤེས་ཡོན་མང་པོ་ཅིག་འཇོན་ཐང་ཡོད་སྐྱོ། གནས་ཚུལ་མང་པོ་ཧ་གོ་ནས་གོ་རྟོགས་ཐུབ་མཁན་རོ། གནས་ག་ལོར་ད་རྒས་ཤིང་རྒན་པ་ཟབ་རྒྱས་པོ་ཧ་གོ་མཁན་དེ་འདྲའི་གནས་ཚུལ་དེ་འདྲའི་ཡོད་སྐྱོ་གི་མི་འདི་གས་ག་རེ་བྱས་ནས་ཐོན་གྱི་ཡོད་མ་རེད་ལབ་ན། ང་ཚོའི་སྤྱི་ཚོགས་འདི་ག་ལོར་དམངས་གཙོ་འདི་གི་གོ་རྟོགས་འདི་རྒྱ་ཆུང་དྲགས། ཨ་ནི་མི་ཕར་ཕྱོགས་འདི་དཀར་པོ་འདི་ནག་པོ་བཟོས། སྡུག་ཅག་བཟོས། དེ་འདྲའི་བྱས་ནས་ཐོན་གྱི་ཡོད་མ་རེད། སུ་ལ་གྱོང་རག་གི་རེད། ང་ཚོ་མི་མང་ལ་གྱོང་རག་གི་རེད། མི་མང་གི་སྤྱི་པའི་གི་བསོད་ནམས་ལ་གྱོང་རག་གི་རེད། བསོད་ནམས་ཟད་ཀྱི་ཡོད་རེད། སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་ཡོད་མ་རེད། དེ་བྱས་ནས་རེད་བ། བསམ་བློ་ཡག་པོ་བཏང་། འོ་དེ་འདྲ་ཆགས་བསྡད་ཡོད་རེད་རྣམ་པ་ཚོ། ཨ་ནི་ད་ལྟ་ངེད་ཀྱི་མ་འོངས་པ་ལ་ད་ག་ལེ་ག་ལེ་ད་ལྟ་དུས་ཚོད་རག་ན་ཨ་ནི་དེ་འདྲའི་ཐད་གཏོང་ནང་ཐོན་གྱི་ཡིན། ཨ་ནི་རྣམ་པ་ཚོ་ད་ལྟ་དེ་ལྟ་མཁན་དེ་ཚོ་ངས་གཅིག་འདི་ཞུ་ཡ་ཡོད། ངེད་ཀྱི་ངོ་དེབ་ནང་ལ་ད་ལྟ་friends request་མང་པོ་ཅིག་སླེབས་བསྡད་ཀྱི་འདུག་ར། དགོངས་དག་ཞུ་ཡ་ཡིན། ངེད་ཀྱི་ཁོ་རང་གི་ཚད་ཅིག་ཡོད་ར། འདི་ནི་ཕར་བརྒལ་ཚར་ན་ཁོ་request་དེ་ལེན་ཡ་མི་འདུག་ཨ། རྣམ་པ་ཚོ་follow་གནང་རོགས་གནང་། ངེད་ཀྱི་ད་ལྟ་འདི་ན་follow་ལབ་ཡ་ཞིག་འདུག་ཨ། འདི་follow་མནན་པ་ཡིན་ན་རྣམ་པ་ཚོ་ག་དུས་ཡིན་ན་ངེད་ཀྱི་ད་ཐད་གཏོང་འགྲོ་བ་ཡིན་ན་རེད། ངེད་ཀྱི་ག་རེ་དེ་འགྲེམས་སྤེལ་བྱེད་པ་ཡིན་ན་རྣམ་པ་ཚོ་ལ་ཐད་ཀར་སླེབས་ཀྱི་རེད་ར། རྣམ་པ་ཚོ་སྔོན་ནས་ངས་ད་ག་རང་ཞུ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན་ར། རྣམ་པ་ཚོ་follow་འདི་མནན་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ངས་ག་ཅིག་friend list་ནང་སླེབས་པ་དང་གཅིག་པ་རེད། ཁྱད་པར་ཡོད་མ་རེད། ད་དྲི་བ་གང་ཡང་མི་འདུག་རྣམ་པ་ཚོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་རེས་ངེད་ཀྱི་འདི་གནས་ཚུལ་འདི་རྣམ་པ་ཚོ་ལ་ཤེས་ཡོན་ལབ་རོགས། ད་དམངས་གཙོ་གི་སྐོར་འདི་རྣམ་པ་ཚོ་ཡག་འདི་ལེན་རོགས་བྱེད། ཨ་ནི་རྣམ་པ་ཚོ་གི་ད་ལྟ་ག་ལབ་རེད། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་འདི་གི་གི་རོགས་ཡང་ངེད་ཀྱི་ཅིག་ག་ལབ་རེད། ད་ཁྱེད་རང་ཚོ་གི་ཡང་རྣ་བ་མ་འགྲོ་ན་དགོངས་དག་ཞུ་ཡ་ཡིན་རོགས། གང་ཡིན་ཟེར་ན། ངེད་ཀྱི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ལབ་ན། ད་རིང་འདི་ལ་བཤད་དགོས་ཡ་རྒྱུ་མཚན་འདི་དམངས་གཙོ་གི་སྐོར་བཤད་དགོས་ཡ་འདི་དོན་དག་གཉིས་སྒང་ལ་ཐུག་བསྡད་ཡོད་རེད། དམངས་གཙོ་ལབ་ཡ་འདི་དྲི་བ་བཏང་ཆོག་གི་ཡོད་རེད་གཅིག་བྱས། དྲི་བ་བཏང་བ་དང་ས་གནམ་གས་དེ་འདྲ་ཡོད་མ་རེད། དོན་རྟོགས་དགོས་རེད། སོ་སོ་ལ་མི་མང་ལ་ཧ་གོ་ཡ་འདི་གལ་ཆེན་པོ་དཔེ་རེད། མི་མང་ལ་ང་ཚོ་དམངས་གཙོ་འདི་ཡར་རྒྱས་འགྲོ་དགོས་ཡོད་ན། ཕྱི་ནང་དོན་ཚང་མ་ཧ་གོ་དགོས་ཀྱི་ཡོད་རེད། འདི་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད་དམངས་གཙོ་ནང་རེད་བ། གཉིས་པ་འདི་བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད། ཨ་ནི་ད་འུ་ཐུག་ཐབས་ཟད་མ་བྱེད་རོགས་བྱེད། འུ་ཐུག་ཐབས་ཟད་ག་འདྲ་རེད་ལབ་ན། ད་མི་གཅིག་ལ་གཞི་མེད་ཀྱི་སྐྱོན་བརྗོད་བྱེད་མཁན་འདུག་བ། ཨ་ནི་ད་ལྟ་དེ་འདི་ལབ་པ་འདྲ་བོ་རེད། གཏམ་ཚེ་ལགས་སྙིང་རྗེ། ཁོ་རང་ལ་ཨ་བ་བུ་མོ་གཅིག་བུ་མོ་འདུག་ཨ་ནི་བུ་མོ་ད་ཁོ་བུ་མོ་མཉམ་པོ་བསྡད་ཀྱི་ཡོད་རེད་ལབ་མཁན་འདྲ་བོ། ད་འུ་ཐུག་ཐབས་ཟད་ད་དེ་ཚོ་བཤད་མཁན་དེ་ཚོ་ཨ་ནི་འདོད་རྒྱལ་སྟོན་མཁན་རེད་ལབ་ཡ་འདྲ་བོ་དེ་འདྲ། ང་ཚོ་དུས་རྒྱུན་དེ་འདྲའི་སྤྱི་ཚོགས་ནང་ཐོན་བསྡད་མཁན་དེ་ཚོ་ལ་དེ་ཚོ་རིགས་ལབ་མཁན་དེ་ཚོ་ད་ལྟ་གསུམ་བཞི་འདུག་ད་ལྟ་དེ་ཚོ་པུ་ར་ངེད་ཀྱིས་མིག་རྟགས་རྒྱག་བཞག་ཡོད། རྒྱག་བཞག་ཡོད་རོ། ཨ་ནི་རྣམ་པ་ཚོ་ངོས་ནས་གཟབ་གཟབ་གནང་རོགས་གནང་། དེ་ཚོ་སྤྱི་ཚོགས་ནང་ལ་ག་རེ་རེད་དོ། དེ་ཚོ་རྒྱབ་ལྗོངས་ག་རེ་རེད་དོ། དེ་ཚོ་ད་རྔམ་ཚིག་ཅིག་མ་གཏོགས་ཐོན་གྱི་རེད་རོ། དེ་ཚོ་ག་རན་ཊི་ཐོན་གྱི་རེད་རོ། ཁྱེད་རང་ཚོ་ངས་ཀྱི་ཐག་ཆོད་པོ་ཐོག་ནས་བཤད་ཐུབ་ཡོད་རོ། དུས་ཚོད་ཅིག་རེད། དུས་ཚོད་ཅིག་རོ། འགོར་མ་འགོར་ཅིག་རེད། དེ་ཚོ་གི་རྒྱབ་ལྗོངས་ཟིན་ཡ་དེ་ཚོ་རོ། དུས་ཚོད་འགོར་མ་འགོར་རེད་ཅིག་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མ་རེད། ཁོང་ཚོ་རྫུན་མ་མིང་རྫུན་མ་ཅིག་བཟོས་ནས་རོ། ཐར་ཡ་དང་དེ་འདྲའི་བསམ་བློ་བཏང་བ་ཡིན་ན་ཁོང་ཚོ་ལྐུགས་པ་རེད། ད་འདི་འཛམ་བུ་གླིང་འདི་དཔེ་ཆུང་ཆུང་ཡོད་རེད། དེང་སང་ང་ཚོ་དྲ་རྒྱ་ལག་པའི་ལག་མཐིལ་ནང་ལ་རོ། འཛམ་བུ་གླིང་ད་ལྟ་གནས་ཚུལ་ག་རེ་ཡིན་ན་ལྟ་ཡ་འདུག་ཨ། ད་མི་ཆུང་ཆུང་ཅིག་འདི་འདྲའི་ཐེབས་ཆག་ཅིག་རོ། མིང་ཨའི་ཌི་རྫུན་མ་ཅིག་བཟོས་བྱས་ཐར་གི་རེད་བསམ་ཡ་འདི་མ་བསམ་མ་གཏོགས་ཁྱེད་རང་ཚོ་འདི་དུས་ཚོད་ཅིག་འགོར་གི་རེད། དུས་ཚོད་ཅིག་རོ། རྔམ་ཚིག་ཅིག་མ་གཏོགས་ཁྱེད་རང་ཚོ་རོ། བརྒྱ་ཆ་100་ནས་100་འདི་བོད་གཞུང་དང་ཨ་ནི་བོད་གཞུང་གི་དགོངས་དག་ལ་ཁྱེད་ཚོ་རེ་དགོས་ཐུག་གི་རེད། རེ་དགོས་པའི་དུས་ཚོད་ཅིག་སླེབས་ཀྱི་རེད། ངས་འདི་ད་དུང་ཡང་བསྐྱར་ཞུ་བསྡད་ཀྱི་ཡོད། ད་ངས་ག་དུས་ཡིན་ན་ཐད་གཏོང་ད་ག་རང་ནས་ཞུ་བསྡད་ཀྱི་ཡོད། རྣམ་པ་ཚོ་ཨ་ནི་ཐུགས་རྗེ་གནང་། ཨ་ནི་གཞན་པ་གས་ཞུ་ཡས་མེད། རྣམ་པ་ཚོ་ཨ་ནི་གཟའ་ཉི་མ་འདི་སྤྲོ་བོ་གནང་རོགས་གནང་ཞུ་ཡས། ཐུགས་རྗེ་གནང་། Bye bye.